ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཁ་སང་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་པའི་ཐོག་དགོན་པ་འདི་ཕྱག་འདེབས་མཁན་འཇུ་ཆེན་རྡོ་རྗེ་འཆང་ཀུན་དགའ་དོན་གྲུབ་མཆོག་འཁྲུངས་ནས་ལོ་ངོ་600་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་རིང་གི་ང་ཚོའི་རེས་གཟའ་ཉི་མའི་ལས་རིམ་གྱི་ནང་དུ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་དང་མཉམ་དུ་དགོན་པ་དེའི་སྐོར་ལ་དམིགས་བསལ་གྱི་གླེང་མོལ་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། རབ་བྱུང་བརྒྱད་པའི་ཤིང་རྟ་ལོ། སྤྱི་ལོ་1970་གི་ལོར། མཁས་གྲུབ་ཆེན་པོ་འཇུ་ཆེན་ཀུན་དགའ་དོན་གྲུབ་ཀྱིས་དབུས་སྟོད་བྱམས་པ་གླིང་དུ་རྒྱུད་སྟོད་གྲྭ་ཚང་འདི་ཉིད་ཕྱག་བཏབ་ཅིང་། དེའི་རྗེས་སུ་སྐུ་ཚེ་སྨད་དུ་ལྷ་སའི་སྐྱིད་ཆུས་རྒྱལ་ས་ལྷ་ས་འཇིག་ཉེན་ལ་ཐུག་སྐབས། སྡེ་པ་སྐྱིད་གཤོངས་པས་ཆུ་ཐོག་ཞབས་རིམ་དུ་གདན་འདྲེན་ཞུས་པ་བཞིན། འཇུ་ཆེན་ཀུན་དགའ་དོན་གྲུབ་དབུ་བཞུགས་ཀྱིས་རྒྱུད་སྟོད་གྲྭ་ཚང་ནས་གཏོར་ཟོར་འཕངས་ཏེ་ཆུའི་འཇིགས་པ་རང་སོར་ཞི་བར་བརྟེན། དེའི་བདག་རྐྱེན་དུ་ར་མོ་ཆེ་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་རྒྱུད་སྟོད་གྲྭ་ཚང་གི་གནས་གཞིར་གནང་བ་ཞིག་རེད་འདུག། རྗེ་བཙུན་ཀུན་དགའ་དོན་གྲུབ། ཁོང་འདི་ནས་ད་ལྟ་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་ལོ་དེ། 1419་ལོར་རྗེ་རིན་པོ་ཆེ་དགོངས་པ་རྫོགས་པ་རེད། དེའི་ལོ་དེ་སྐུ་འཁྲུངས་པ་རེད། ཁོང་གསན་བསམ་གཙོ་བོ་དེ་རྒྱལ་བ་དགེ་འདུན་གྲུབ་སྐུ་མདུན་ནས་མདོ་ཕྱོགས་དེ་གྱ་དེ་འདུག་གཟིགས་གནང་ཤག། སྔགས་ཕྱོགས་སྐོར་དེ་རྗེ་བཙུན་ཤེས་རབ་སེང་གེ་རྗེ་རིན་པོ་ཆེ་དངོས་སློབ་རེད་བ། འོ་དེའི་སྐུ་མདུན་ནས་གསན་བཞེས་གནང་། ཨ་ནི་ཁོང་འདུག་བྱས་ནས་དབུས་ལ་དེ་ནས་ཉམས་བཞེས་གནང་པའི་སྐབས་ལ། ཨ་ནི་བོད་ཀྱི་སློབ་མ་རུ་མ་སོང་ན་དྲུག་བྱས་པ་ཅིག། དེ་ནས་32་བྱས་པ་ཅིག་དེ་འདྲ་ཞིག་བྱུང་ཤག། དེ་དེའི་ཁོང་གི་རྟེན་འབྲེལ་ཞེ་པོ་ཅིག་བརྩིས་བྱས། དྲུག་བྱས་པ་དེ་ཨ་ནི་རྒྱལ་བ་རིགས་ལྔ་རྡོ་རྗེ་འཆང་བྱས་ནས་དྲུག་དེ་ལ་ཁོང་དེ་མཚོན་དོན་རུ་བྱས། ད་32་དེ་གསང་བ་འདུས་པའི་ལྷ་ཚོགས་32་དེ་འདྲ་ཅིག་ལ་གོ་བ་ལེན་བྱས། ད་དེ་གསང་བ་འདུས་པའི་འཆད་ཉན་བྱེད་ཡག་གི་དེ་ནི་ཅིག་གནས་གཞི་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་དགོངས་བྱས། འོ་འདུག་བྱས་ནས་ནི་ཕྱག་བཏབ་གནང་ཤག། དེ་གཞུག་གུ་དེ་བ་དེ་ནས་ཁོང་བོད་ཀྱི་གྲུབ་ཐོབ་རྟགས་མཚན་མ་དེ་ཧ་ཅང་གི་ནུས་པ་ཆེན་པོ་ཡིན་ཙང་། བོད་གཞུང་གིས་ལྷ་ས་ལ་སྐྱིད་ཆུ་དེ་དབྱར་ཁ་སྐྱིད་ཆུ་དེ་ཞེ་དྲག་གི་བོད་ཤུགས་ཆེན་པོ་ཡོང་གི་ཡོད་ཙང་། ལྷ་ས་གྲོང་ཁྱེར་ལ་ཉེན་ཁ་ཆགས་ཀྱི་ཡོད་ས་རེད། འོ་དེ་འདྲའི་སྐབས་ཅིག་ལ་ནི་ཁོང་བོད་ཀྱི་རྟོགས་པ་མཐོ་པོ་ཡོད་པ་ཡིན་དུས་ཙང་ནས་ནི་ཆུ་གི་རབ་འགྱུར་བྱེད་ཡ་ལ་ནུས་པ་མཐོན་པོ་ཞེ་པོ་ཅིག་བྱུང་ཤག། དེ་ཡིན་དུས་ཙང་ནས་བོད་གཞུང་གིས་སྣེ་ལེན་བྱས་ནས་ནི་རྒྱུད་སྟོད་པའི་དེ་རྒྱུད་སྟོད་ཕྱག་བཏབ་ནས་ནི་དེ་ར་མོ་ཆེ་གཙུག་ལག་ཁང་དེ་ཁོང་ལ་ཕུལ་གནང་འདུག་བ། འོ་ད་ཕུལ་དང་པོ་དེ་ད་ལྷ་ས་ལ་ཕེབས་པའི་སྐབས་ལ་ག་དུས་ཡིན་ནའི་བཞུགས་ཡ་རེད། རྗེས་མ་བས་གཏན་དུ་དེ་བཞུགས་ཡ་ཅིག་ཆགས་སོང་འདྲ། འོ་འདུག་ཟེར་ན་ད་ཐོག་མར་ཕྱག་བཏབ་སྟངས་རོ་དེ་འདྲ་རེད་ཤག། སྤྱིར་འདི་ལོ་ནི་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་600་འཁོར་བ་ཙམ་མ་ཟད། རྗེ་ཆེན་རྡོ་རྗེ་འཆང་ཀུན་དགའ་དོན་གྲུབ་མཆོག་སྐུ་འཁྲུངས་ནས་ལོ་600་འཁོར་བ་དང་། དེ་བཞིན་རྗེ་ཙོང་ཁ་པ་ཆེན་པོས་རྗེ་ཆེན་ཤེས་རབ་སེང་གེ་མཆོག་ལ་རྒྱུད་འགྲེལ་ཆེན་མོའི་གླེགས་བམ་གནང་སྟེ། གསང་སྔགས་ཀྱི་བསྟན་པའི་བདག་པོར་མངའ་གསོལ་ནས་ལོ་600་འཁོར་བའི་དུས་དྲན་གསུམ་འཛོམས་ཤིག་ཆགས་ཡོད་པ་རེད། རྗེ་བདག་ཉིད་ཆེན་པོ་དེ་ནས་སྐུ་ཞི་བར་གཤེགས་ནས་དེ་ནས་ལོ་600་འཁོར་འགྲོ་གི་ཡོད་རེད། གཉིས་པ་དེ། རྗེ་བདག་ཉིད་ཆེན་པོ་དགོངས་པ་མ་རྫོགས་སྔོན་ལ་ཨ་ནི་སྔགས་ཀྱི་ད་འགྲེལ་པ་ཞེ་དྲག་ཕྱག་དཔེ་དེ་འགྲེལ་པ་ཞེ་དྲག་བྱས་ནས་ད་ཕྱག་དཔེ་སྐད་གྲགས་ཆེན་པོ་ཅིག་ཡོད་རེད། སྔགས་ཀྱི་ད་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་བདག་པོ་རྒྱབ་ཐུབ་མཁན་སུ་ཡོད་ཅེས་བྱས་སློབ་མ་ཚོ་ལ་གསུངས་པའི་སྐབས་ལ་ཨ་ནི་རྗེ་བཙུན་ཤེས་རབ་སེང་གེ་གིས་ད་ནི་ཁོང་གིས་ད་ནི་སྐུ་ཕྱག་འཚལ་བྱས་ནས་ད་དེའི་བདག་པོ་ངས་རྒྱབ་ཀྱི་ཡིན་ཅེས་བྱས་ཞལ་བཞེས་གནང་བ་རེད། ད་འདི་རྒྱུད་ཀྱི་མཐུན་པ་རེད། དཔེར་ན་རྒྱལ་བ་རྡོ་རྗེ་འཆང་གིས་རྒྱལ་བ་རྡོ་རྗེ་འཆང་གིས་ནི་རྒྱུད་གསུངས་ནས་ནི་འདི་མ་འོངས་པ་ལ་བདག་པོ་སུ་བྱེད་ཀྱི་ཡིན་པ་ཟེར་དུས་ཕྱག་ན་རྡོ་རྗེ་གིས་ནི་ངས་བྱེད་ཀྱི་ཡིན་ཟེར་བྱས་བྱས་དེ་འདྲའི་ཞལ་བཞེས་གནང་ཡོད་རེད་བ། འོ་དེ་དང་མཐུན་པ་བྱས་ནས་ནི་རྗེ་བདག་ཉིད་ཆེན་པོས་ཀྱང་ནི་སུས་བྱེད་ཀྱི་ཡིན་པ་ཟེར་དུས་རྗེ་བཙུན་ཤེས་རབ་སེང་གེས་ངས་གནང་གི་ཡིན་ཟེར་བྱས་བྱས་ཞལ་བཞེས་ཐོབ་ནས་ད་འདི་ལོ་600་འཁོར་གྱི་ཡོད་རེད། ད་དེ་ནས་གསུམ་པ་འདི་རྗེ་བཙུན་ཀུན་དགའ་དོན་གྲུབ་ད་སྐུ་འཁྲུངས་ནས་ལོ་600། བྱས་ཙང་603་འཁེལ་འགྲོ་བ་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་ཐུབ་བསྟན་བསྟན་འཛིན་མཆོག་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁུལ་ སྤི་ཏི་མངའ་ཁུལ་དུ་སྐུ་འཁྲུངས་ཤིང་། ཁུལ་དེའི་མ་དགོན་དེར་སློབ་གཉེར་གང་འཚམ་ཞིག་གནང་རྗེས། རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་ལས་དགེ་བཤེས་ཐོན་པ་དང་། སྤྱི་ལོ་1994གི་ལོར་རྒྱུད་སྟོད་གྲྭ་ཚང་དུ་སྔགས་ཕྱོགས་ཀྱི་སློབ་སྦྱོང་བྱས་རྗེས། ཧི་མ་ལ་ཡའི་ཁུལ་དང་ཕྱི་རྒྱལ་ཁག་ཏུ་ཆོས་ཁྲིད་མཛད་ཡོད་པ་དང་། སྤྱི་ལོ་2014གི་ལོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་དུ་བསྐོ་གཞག་གནང་བ་ལྟར། འདི་ལོ་ལོ་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། ང་སྐྱེས་ས་ས་མཚམས་མི་གའི་ལ་ཧུལ་སྤི་ཏི། སྤི་ཏི་ནས་རེད། ཨ་ནི་དེ་ནས་བྱས་ན་ནི་སྤི་ཏི་ནས་ཞིང་དགོན་ཅིག་ཡོད་རེད། དེའི་ནང་ལོགས་ལ་དེ་ནས་ཆུང་དུས་ནས་སློབ་སྦྱོང་རུ་ཅིག་ཏོག་ཙམ་བྱས། ཨ་ནི་དེ་ནས་མར་དེ་བྱས་ན་ནི་མར་གདན་ས་ལ་མར་འགྲོ་ནས་དགའ་ལྡན་ཤར་རྩེ་ནང་ལ་ཨ་ནི་ང་ལོ་20མ་ཟིན་ཙམ་ཅིག་ཨ་ནི་མ་གིའི་ནང་ལ་གཞུང་ཆེན་ལ་སློབ་སྦྱོང་བྱས། ཨ་ནི་དེ་ཞུ་སྦྱོང་ལོ་ཅིག་ཚར་སོང་ན་ནི་རྒྱུད་སྟོད་གྲྭ་ཚང་ལ་ལོ་གཅིག་སྔགས་ཀྱི་ཡི་གེ་བསྟན་འཛིན་སྒང་ལ་1994ལོ་དེ་ནི་ཡི་གེ་ལ་ཆོས་ཐོག་བསྐོར། ད་དེ་ནས་བྱས་ན་ནི་ངས་ཧི་མ་ལ་ཡ་དང་དེ་ནི་ཕྱི་རྒྱལ་ཁག་དང་དེ་ནི་གདན་ས་བྱས་ནས་སྐོར་ར་རབ་ཅིག་བརྒྱབ་བྱས་བསྡད་པ་རེད། ཨ་ནི་དེ་ནས་དེ་འདྲ་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་བླ་མ་དབུ་མཛད་བསྐོས་གནང་བ་རེད། ད་2014ད་ད་ལོ་ད་མཐའ་མ་དེ་རེད། ཚར་འགྲོ་གི་ཡོད་རེད། ད་སྤྱིར་བཏང་གི་བོད་འདྲ་བོ་ཅིག་སོང་པ་ཡིན་ན། ད་བོད་ཆོལ་ཁ་གསུམ་པོ་སྟོད་སྨད་བར་གསུམ་ལ་ནི་དགོན་པ་མང་པོ་ཅིག་ཡོད་ར། དེ་ནས་ད་ཅིག་རྒྱུད་སྟོད་གྲྭ་ཚང་དེ་ཡང་ཅིག་གྲྭ་ཚང་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་རེ་ཅིག་ཡོད། ད་དམིགས་བསལ་ཁྱད་ཆོས་ད་ང་ཚོ་ད་ལྟ་རྒྱ་ནག་དང་དེ་ནས་སོག་པོ་བྱས། བོད་བྱས། ཧི་མ་ལ་ཡ་བྱས། ང་ཚོའི་ནང་བསྟན་འདི་ཨ་ནི་མདོ་སྔགས་ཟུང་འབྲེལ་རེད་བ། ད་དེའི་ནང་ནས་ང་ཚོ་བོད་ལ་ཆ་ཚང་བ་སྐུ་མདུན་ནས་ག་དུས་ནས་བཀའ་སློབ་གནང་བསྡད་ཡ་དེ་ནང་པ་སངས་རྒྱས་པའི་ཆ་ཚང་བ་འདི་ང་ཚོ་ལ་ཡོད་བསྡད་པ་ཟེར་དུས་ཙ་ནས་མདོ་དང་སྔགས་གཉིས་ཀ་ཆ་ཚང་བ་གསུང་གི་ཡོད་རེད་བ། ད་སྔགས་ཀྱི་ནང་ལོགས་ནས་ད་རྒྱུད་སྡེ་བཞི་བྱས། དེའི་ནང་ནས་བླ་མེད། ད་བླ་མེད་ཀྱི་ནང་ལོགས་ནས་ཨ་ནི་སངས་རྒྱས་པ་ལ་མེད་ནས་མི་འབྱུང་བ་འདི་རྒྱུད་སྡེ་ཁ་ཤས་ཅིག་ཡོད་རེད། གསང་འདུས་འཇིགས་གསུམ་ཟེར་ང་ཚོས་ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཕྱག་བཞེས། གསང་བ་འདུས་པ་བྱས། འཇིགས་བྱེད་བྱས། དེ་ནས་བདེ་མཆོག་རེད་པ། དེ་གསུམ་འདི་ཨ་ནི་བོད་ཀྱི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ལ་ད་རི་བོ་དགེ་ལྡན་པའི་ཕྱོགས་ནས་ད་དེ་མེད་ན་མི་རུང་བ་ཆགས་བསྡད་པ་རེད། ད་དེ་ལྟ་བུའི་ལམ་ལ་བོད་ཀྱི་སྒོམ་སྒྲུབ་བྱས་པ་ལ་སྔོན་ལ་དབང་ཐོབ་དགོས་ཀྱི་ཡོད་རེད། དེ་ཁོ་རང་སྔགས་ཀྱི་འཇུག་སྒོ་ཟེར་ཁོ་རང་ཁྲིམས་འགྲོ་སྟངས་ཅིག་རེད། ད་དབང་འདི་ཁོ་བོད་ཀྱི་ང་ཚོར་མ་སོང་ན་ཆོག་མཆན་ཐོབ་ཡ་དེ་རེད། སྒོམ་ཆོག་ཡ་གི་ཆོག་མཆན་དེ་དགོས་རེད་བ། སྔགས་ལ། འོ་དེ་ཆོག་མཆན་ཐོབ་ཡ་ལ་དབང་ཞུ་དགོས་རེད། དབང་ཞུ་བ་ལ་དེ་ནི་བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། དེ་ནི་བུམ་པ་སྒྲུབ། དེ་ནི་དབང་འདུག་སེ་འགྲོ་དགོས་འདུག་ད་དེ་འདྲའི་གི་ཆོ་ག་གི་ཐུན་མོང་མ་ཡིན་པའི་ཆ་ཤས་ཆ་ཚང་བ་ཅིག་ཨ་ནི་འདི་རྒྱུད་གྲྭ་སྟོད་སྨད་གཉིས་ལ་དེ་ཡོད་རེད། ཡོད་དེ་ཡིན་ཙང་ད་འདི་ནམ་རྒྱུན་སྔགས་ཀྱི་ད་ལྟ་ཞབས་བརྟན་བྱེད་མཁན་གྲོང་ཆོག་ལ་འགྲོ་བསྡད་མཁན་ཚོ་གིས་སྔགས་རྡུང་འབུབ་རྡུང་བྱེད་དགོས་རེད་བ། ད་དགོན་པ་འདི་གིས་སྔགས་རྡུང་འབུབ་རྡུང་བྱེད་དགོས་རེད་བ། དེ་རྩ་ནས་འདྲ་གི་ཡོད་མ་རེད། འདྲ་གི་ཡོད་མ། ང་ཚོས་འདི་ག་ཚོད་མདོ་སྔགས་ཟུང་འབྲེལ་གཉིས་དགོས་ཀྱི་ཡོད་ན་སྔགས་དགོས་ཀྱི་ཡོད་རེད། སྔགས་དགོས་ཀྱི་ཡོད་ན་བསྐྱེད་རིམ་རྫོགས་རིམ་སྒོམ་དགོས་ཀྱི་ཡོད་རེད། བསྐྱེད་རིམ་རྫོགས་རིམ་སྒོམ་དགོས་ཀྱི་ཡོད་ན་དབང་ཞུ་དགོས་ཀྱི་ཡོད་རེད། དབང་ཞུ་དགོས་ཀྱི་ཡོད་ན་དཀྱིལ་འཁོར་བཞེངས་ནས་ཨ་ནི་དེའི་ཆོ་ག་བཏང་ནས་ད་འདུག་སེ་རྒྱལ་བ་རྡོ་རྗེ་འཆང་གིས་ཕ་གི་སྲོལ་བཏོད་བཞག་པའི་ལམ་ཁ་འདི་སྒང་འགྲོ་དགོས་རེད། དེ་ཡོང་དུས་ཙ་ནས་དེའི་སྔགས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་བོད་བརྒྱུད་ནང་བསྟན་ད་མདོ་སྔགས་ཟུང་འབྲེལ་གྱི་ཉམས་ལེན་བྱེད་མཁན་འདི་དཔེ་གལ་ཆེན་པོ་ཆགས། ད་འདི་དམིགས་བསལ་གྱི་ཁྱད་ཆོས་རེད། དབང་དེ་ཡང་ཅིག་བླ་མ་གང་རུང་ནས་ཞུས་ན་འགྲིག་གི་ཡོད་རེད། དབང་དེ་ཡང་ཞུ་ཡིན་འགྲོ་དམིགས་བསལ་ཅིག་དགོས་རེད་པས། འོ་ད་འདི་དབང་འདི་ལ་ཡང་དེ་དབང་གནང་མཁན་གྱི་བླ་མ་འདི་ལ་ཡང་ཁོ་ཁྱད་ཆོས་ཅིག་དགོས་རེད། རྒྱལ་བ་རྡོ་རྗེ་འཆང་ནས་རང་གི་རྩ་བའི་བླ་མ་བར་དུ་ལ་ཨ་ནི་དབང་གི་བརྒྱུད་པ་བར་མ་ཆད་པ་ཅིག་དགོས་རེད། དེའི་ཐོག་ལ་རང་ཉིད་ཀྱིས་ཨ་ནི་ལྷ་དེ་གི་དབང་ཞུས། དབང་ཞུས་ནས་བསྙེན་པ་ལས་རུང་སོང་བ་ཅིག་དགོས་རེད། དེའི་ཐོག་ལ་ཨ་ནི་ཕ་གི་ཡི་དམ་ལྷ་དང་ཨ་ནི་རང་གི་རྩ་བའི་བླ་མ་དང་དེ་འདྲས་ཀྱི་གནང་བ་ཐོབ་པ། གནང་བ་མ་ཐོབ་ན་ཡང་དགག་བྱ་མེད་པ། འོ་དེ་འདྲས་ཅིག་ངེས་པར་དུ་དགོས་ཀྱི་རེད། འདི་དེ་འདྲས་རེད། ད་ང་ཚོ་ཡིན་ན་ད་མཁན་པོ་དང་ད་གཙོ་བོ་དེ་མི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཞུས་གནང་བྱས། རྒྱལ་བ་རིན་པོ་ཆེ་ལོ་རེ་ཕྱག་ཆེན་བདག་ཉིད་གསང་བ་འདུས་པའི་དབང་གནང་ཡོད་རེད། དེ་ལ་ལོ་གཅིག་གཉིས་ཤིག་སྔོན་ལ། དེ་ཡིན་དུས་ཙང་ནས་ད་དེ་དེ་ཚོ་དེ་ཁྱད་ཆོས་གཙོ་བོ་རེད་པ། དེ་ད་དེ་དེ་འདྲས་ཞིག་དགོས་རེད། སྤྱི་ལོ་1959གི་ལོར་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་དུ་ཡོང་བའི་ཁྲོད་དུ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་གྲངས་83ཙམ་ཕེབས་འབྱོར་བྱུང་ཡོད་པ་ལྟར། ཐོག་མར་རྒྱུད་སྟོད་གྲྭ་ཚང་དེ་རྒྱ་གར་ཧི་མ་ཅལ་མངའ་ཁོངས་ཀྱི་དཱ་ལ་ཧོ་སིར་གཞིས་ཆགས་པ་དང་། དེ་ནས་སྤྱི་ལོ་1974གི་ལོར་ རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་བསྟན་འཛིན་སྒང་དུ་གཞིས་ཆགས་པ་དང་། ཕྱིས་སུ་བཞུགས་སྒར་ཉེ་འཁྲིས་ནོར་གླིང་དུ་གནས་སྤོར་བྱས་ཡོད་པ་རེད། གདན་ས་གསུམ་ཡིན་ན་ཕ་གི་སྦག་ས་ལ་བཞུགས་ཡོད་རེད་པ། ད་དེའི་ཚོད་འདི་ཨ་ནི་རྒྱུད་སྟོད་འདི་ཕ་གི་ཌལ་ཧོ་སི་ལ་བཞུགས་ཡོད་རེད། ད་ཌལ་ཧོ་སི་འདི་དེ་ཕ་གི་གནས་གཞི་ཁང་པ་བྱས་ནས་ཡོད་རེད་དེ། ད་མི་གང་ག་གཞིས་ཆགས་ལ་ཕེབས་འགྲོ་གི་རེད་པ། ས་ཆ་རེ་རེ་ཟིན་བྱས་འགྲོ་གི་རེད། ཕ་གི་ལ་གནས་སྐབས་འགྲུལ་པ་སོ་སོ་ཅིག་མ་གཏོགས་ད་དེ་བཞུགས་ས་འདྲ་པོ་ཅིག་ཡོད་རེད་དེ། ཕ་གི་འཚོ་རྟེན་གྱི་ས་ཆ་འདྲ་པོ་དེ་གཞིས་ཆགས་ཀྱི་ས་ཆ་དེ་ཐོབ་ཐང་དེ་ཡོད་མ་རེད། མེད་པ་ཡིན་དུས་ཟེར་ན་ད་དེ་འདྲས་ཅིག་དགོས་ཀྱི་འདུག་ཟེར། དེ་འདྲས་ཅིག་ས་ཆ་ཅིག་དགོས་ཀྱི་འདུག་མ་འོངས་པར་ད་ང་ཚོ་བོད་ཀྱི་གཤིས་ཀ་རུ་དེ་རུ་ད་ས་ཞིང་རུ་ཅིག་བཏབ་བྱས་ས་ཆ་རུ་ཅིག་ཟིན་བྱས་ད་འདུག་སེ་འགྲོ་ཡག་གི་གཤིས་ཀ་རུ་ཅིག་ཡོད་པ་ཡིན་དུས་ཙང་ད་ས་ཆ་རུ་ཅིག་དགོས་ཀྱི་འདུག་ག་པར་འགྲོ་ན་ཡག་གི་ཡོད་ན་ཟེར་དུས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་བསྟན་འཛིན་སྒང་ལ་གཞིས་ཆགས་བཏང་ཡོད་རེད་བ། ད་གཞིས་ཆགས་འདི་གི་ད་ཅིག་བོད་ཀྱི་བློ་བཅོལ་ས་ས་རུ་ད་དེ་རུ་དེ་ལ་དགོན་པ་རེ་རེ་ཡོད་ན་མི་མང་ལ་བློ་བདེ་ཡ་ཡོད་རེད་བ། ཞབས་བརྟན་བྱས་འོ་ད་ཅིག་ཙང་བསྟན་འཛིན་སྒང་ལ་ད་རྒྱུད་སྟོད་དེ་བསྟན་འཛིན་སྒང་འགྲོ་ན་ཟེར་བྱས་འོ་དེ་ནི་བསྟན་འཛིན་སྒང་འགྲོ་དགོས་ཡ་ཐུག་ས་རེད། ད་བསྟན་འཛིན་སྒང་ལ་དགའ་ཆེན་བསྡད་ཡོད་པའི་སྐབས་ལ་ད་གཞིས་ཆགས་ཚོའི་གཞོན་སྐྱེས་དེ་ཚོ་ད་ཕྱི་ལོགས་ལ་ཕྱིན་ད་ཡི་གེ་སྤོ་མོ་མ་ཤེས་ཞེ་དྲག་བསྡད་མཁན་མེད་པ་བྱས། ཨ་ནི་དགོན་པ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་བྱས། ད་ཡི་གེ་ལ་དེ་ནི་བར་ལམ་ལ་80 གྲངས་ནས་བྱས་ནས་ཨ་ནི་བོད་ནས་ད་ཅིག་རྒྱ་གར་ལ་ཕེབས་མཁན་མང་པོ་ཅིག་ཞེ་པོ་ཅིག་ཡོད་རེད་བ། ད་ཁོ་རང་ཚོ་ལ་ད་ང་ཚོའི་གི་འདི་གདན་ས་གི་འདི་ཚོའི་ནང་ལོགས་ལ་དེ་ནི་མི་ནི་མ་དགེ་བཤེས་བཏང་བྱས་བསླབ་པ་སློབ་གཉེར་བྱས་ནས་ཞེ་དྲག་ཡོད་རེད། ཨ་ནི་མང་པོ་ཅིག་བོད་རང་ནས་ཞིང་དགོན་སོ་སོའི་ནང་ལ་ཆོ་ག་ཕྱག་ལེན་དང་དེ་འདྲའི་གི་དོ་སྣང་བྱས་ནས་རྒྱུད་གྲྭ་སྟོད་སྨད་ལ་ཡོང་དགོས་མཁན་མང་པོ་ཡོད་རེད། འདི་གྱད་དེ་ལ་གོ་སྐབས་ཕུལ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཡི་གེ་ས་མཚམས་བྱས། ཨ་ནི་འགྲོ་བྱེད་ཁག་པོ་བྱས། ཨ་ནི་ཡི་གེ་ཡིག་ཆ་དེ་རྒྱ་གར་དེ་ས་མཚམས་སོང་ཙང་དེའི་གོ་སྐབས་དེ་ཕུལ་ཐུབ་ཀྱི་ཡོད་མ་རེད། ང་ཚོའི་གི་དེ་འཛིན་སྐྱོང་སྤེལ་གསུམ་དེ་ཉམས་རྒུད་འགྲོ་གི་ཡོད་རེད། ཡི་གེ་བསྡད་བཞག་ན་ད་དེ་འགྲིག་གི་མི་འདུག་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་སྤོ་དགོས་ཡ་གི་གནད་འགག་དེ་དེའི་དོན་དག་ལ་རེད། ད་དེ་ལ་གྲྭ་རྒྱུན་མང་དུ་འགྲོ་གི་ཡོད་རེད། ཨ་ནི་བོད་ནས་ཕེབས་མཁན་དང་ཚང་མ་ལ་དེ་སྐུ་མདུན་དེ་བཞུགས་པ་བྱས་དེ་སོང་ཙང་ཨ་ནི་དཀའ་ངལ་དེ་ལ་འཕྲད་འགྲོ་གི་ཡོད་རེད། འོ་ད་དེའི་ཆེད་དུ་ཨ་ནི་ཐེངས་གཉིས་གསུམ་ཙམ་སྤོ་དགོས་ཡ་གི་གནད་འགག་དེ་རེད། ད་ལྟ་བསྟན་འཛིན་སྒང་ལ་དགོན་པ་དེ་ཆགས་དུས་ཙམ་པ་ཟེར་དགོས་ཀྱི་རེད། ད་ཅིག་གྲྭ་ཚང་དང་དེ་ཚོ་ཚང་མ་ཁང་པ་དེ་ཚོ་བརྒྱབ་ཚར་ཡོད་རེད་པས། ད་དེང་སང་ཁང་པ་དེ་ཚོ་གནས་སྟངས་ག་རེ་རུ་ཆགས། ད་སྔས་མ་གང་ཡང་ཡོད་མ་རེད། དང་པོ་ད་ཁོ་རང་ཤིང་ནགས་རང་རེད། བྱས་ཙང་ད་ང་ཚོ་སྔས་མ་94ལོ་ལ་ཡི་གེ་ལོ་གཅིག་བསྡད་པ་རེད། དེ་ཡིན་དུས་ཙང་ནས་བླ་རྒན་ཚོ་གི་གསུང་ཡ་ལ་བྱས་ན་དང་པོ་ཁོ་རང་ས་ཆ་སྟོང་པ་གང་ཡང་རེད་མི་འདུག་ཤིང་ནགས་རང་རེད་འདུག་བ། དེ་སོང་ཙང་ནི་ང་རང་ཚོ་བོད་པའི་གཞིས་ཆགས་སུ་ཕྱིན་ནས་ནི་དེ་གཞིས་ཆགས་བྱས་ནི་ས་ཆ་སེམས་ཞིང་ཁ་བཏབ། ཨ་ནི་གྲྭ་པ་ཚོས་དགོན་པ་ལས་ས་ཆ་གང་འཚམ་ཅིག་གཞུང་གིས་རག་ཡོད་རེད། ཨ་ནི་དེ་གྱད་དེ་བྱས་ནས་ཤིང་དེ་ཚོ་ཕར་བཅད་དེ་ནི་ཁང་པ་གཞི་ནས་ཁང་པ་བརྒྱབ་འདུག་བྱས་པ་རེད། དེ་ད་ང་ཚོ་འདི་ཚུར་སྤོས་ཡོང་དུས་དེ་ནི་ཡང་ཆ་ཚང་འགྲོ་བཞག་ནས་འགྲིག་གི་ཡོད་མ་རེད། ག་ས་ཡི་གེ་གཞིས་ཆགས་ཡོད་བསྡད་པ་ཡིན་ཙང་ནི་གཞིས་ཆགས་ཀྱི་ཞབས་བརྟན་ཞུ་མཁན་དང་དེ་ནི་ཅིག་དེ་འདྲ་ལ་ཡང་དགོས་ཀྱི་ཡོད་པ་ཡིན་ཙང་ད་ང་ཚོས་མི་ཐོག་མ་དེ་ནི་50བྱས་ག་ས་20རྩ་གྲངས་ཅིག་བཞག་ཡོད་རེད། ད་དེང་སང་20ཙམ་ཉུང་མཐའ་ལ་15དེ་འདྲ་ཡར་བཏང་གི་ཡོད་རེད། དེ་ལོ་རེ་རེ་ལ་ཡར་ཕྱིན། ད་གཙོ་བོ་འདི་དམིགས་ཡུལ་འདྲ་བོ་འདི་ཡི་གེ་གཞིས་ཆགས་མི་མང་ཚོ་ལ་ཞབས་བརྟན་བྱེད་ཡག་དང་དེའི་གཡས་གཡོན་གྱི་ད་རྒྱུད་སྟོད་དང་འབྲེལ་ཡོད་ད་ཀེམ་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་ཡ་ཅིག་མི་ཤི་རྡོ་ཆག་རབ་བྱུང་བ་ཡིན་ན་ཨ་ནི་ཅིག་སྨོན་ལམ་འདོན་མཁན་དང་ད་དེ་ཚེས་25གཙོ་བོ་དང་དེ་འདྲ་ལ་ཡ་ཅིག་ཆོས་བྱེད་ས་དང་སྐོར་ར་རྒྱབ་ས་དེ་འདྲ་དགོས་ཀྱི་ཡོད་ཙང་ཡི་གེ་དགོན་པ་འདི་མུ་མཐུད་ནས་བཞག་ཡོད་རེད། ང་ཚོ་ད་ལྟའི་མུ་མཐུད་པའི་ཚད་ཀྱི་མ་རེད་དེ། དེའི་གཡས་གཡོན་ལ་ཚལ་ར་དང་ཀུ་ཤུ་དང་འཛིན་སྐྱོང་ཏོག་ཙམ་ཡོད་རེད། དེའི་ཐོག་ལ་དགོན་པ་ཡི་ད་ག་རང་བཞག་ཡོད་རེད། ཟླ་ཉིན་དེ་བ་ང་ཚོ་ཡང་དེ་ཁང་པ་རྒྱ་སྐྱེད་རུ་ཕྱིན་ཏོག་ཙམ་ཅིག་ཁང་པ་གསར་པ་རུ་ཅིག་བརྒྱབ། དེ་དེ་ནི་མཚམས་བཞུགས་མཁན་དང་ཡང་མཚམས་ང་ཚོ་དེ་དགེ་བཤེས་ཁ་ཤས་ནི་དགེ་བཤེས་བཞག་ཚར་སོང་ན་ཡང་ཡི་གེ་སྒོམ་རྒྱབ་ས་དང་དེ་ཁུ་སིམ་པོ་ཡོད་པ་ཡིན་ཙང་ཁ་ཤས་ཁུ་སིམ་པོ་དེ་ཡང་དགའ་པོ་ཡོད་མཁན་ཚོ་ཡར་ཕེབས་བྱས་ནས་ཡི་གེ་ཡང་མཚམས་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་ལྟ་ཡི་གེ་ང་ཚོ་ད་གྲྭ་པ་བཅུ་གྲངས་ཅིག་བསྡད་དགོས་ཡོད་རེད། ལགས་རེད། ཕྱག་མཛོད་གཅིག་ང་ཚོ་ཕྱག་མཛོད་གཅིག་དམིགས་བསལ་གྱི་ཡི་གེ་བཞག་གི་ཡོད་རེད། གསང་སྔགས་རིག་འཛིན་གྱི་སྡེ་ཆེན་པོ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་སྲུང་མ་གཙོ་བོ་ནི་མགོན་པོ་ཕྱག་དྲུག་དང་། རྟེན་གྱི་གཙོ་བོ་ནི་ལྷ་ས་ར་མོ་ཆེ་གཙུག་ལག་ཁང་གི་ཇོ་བོ་མི་བསྐྱོད་རྡོ་རྗེ་ཡིན་པ་རེད། མགོན་པོ་ཕྱག་དྲུག་འདི་ནི་རྗེ་རིན་པོ་ཆེ་རང་གི་ཐུན་མོང་མ་ཡིན་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་མཐུན་པའི་སྲུང་མ་བྱས་བྱས་མགོན་པོ་ཕྱག་དྲུག་བྱས། དེ་ནས་རྣམ་སྲས་བྱས་ཆོས་རྒྱལ་བྱས། དེ་གསུམ་དེ་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་མཐུན་པའི་སྲུང་མ་ཟེར་དགོས་རེད། ད་དེ་ལོ་རྒྱུས་ཀྱི་ནང་ལོགས་ལས་ཨ་ནི་རྗེ་བཙུན་བོད་ཀྱི་ཀུན་དགའ་དོན་གྲུབ་ དང་ད་དེ་འདྲའི་གི་ཕྱག་བཏབ་པའི་སྐབས་དེ་ལ་དེ་ནི་དགོན་པའི་སྤྲུལ་པ་གི་དེ་འདྲའི་ཅིག་ཞལ་གཟིགས་བྱུང་བ་དང་ད་དེ་བ་ལོ་རྒྱུས་མང་པོ་ཡོད་རེད། འདུག་བྱས་བྱས་ད་སྲུང་མ་གཙོ་བོ་དེ་མགོན་པོ་ཕྱག་དྲུག་ཆགས་བསྡད་ཡོད་རེད། ད་ང་ཚོའི་རྟེན་གྱི་གཙོ་བོ་དེ་བོད་རང་ནས་དེ་རེད། བལ་ཡུལ་ནས་གདན་འདྲེན་ཞུས་བཞག་པའི་ཨ་ནི་ཇོ་བོ་དེ་རེད། ད་བར་ལམ་བོད་ལ་ད་ལྟ་དེ་59་ལོ་ལ་ཨ་ནི་དེ་སྐུ་སྟོད་དང་སྐུ་སྨད་གཉིས་དེ་ཕར་དབྱེ་བ་ཕྱེ། སྐུ་སྨད་དེ་ཨ་ནི་མར་རྒྱ་ནག་ལ་མར་གདན་འདྲེན་ཞུས་སོང་འདུག་བ། ཁྱེར་སོང་འདུག་བ། རྗེས་མ་པཎ་ཆེན་རིན་པོ་ཆེ་མ་གི་བོད་ཀྱི་ལྷ་སྐུ་རྟེན་གསུམ་རྙིང་པ་སྒང་ག་མ་གི་ས་ཆ་གཅིག་སྒང་ལ་སྤུངས་བཞག་བཞག་ཡོད་ཟེར་བ། དེ་འདྲ་ཅིག་ལ་ནི་པཎ་ཆེན་སྐུ་གོང་མ་གིས་དེ་ར་མོ་ཆེ་གི་ཇོ་བོ་གི་སྐུ་སྨད་དེ་རེད་ཤག་ཟེར་བྱས། དེ་ཚུར་བསྐྱར་དུ་བོད་ལ་གདན་འདྲེན་ཞུས། ད་ད་ལྟ་སྐུ་སྟོད་སྨད་གཉིས་པོ་དེ་ཚུར་འགྲིག་བསྡད་ཡོད་རེད། སྦྱར་ནས་ད་ལྟ་ར་མོ་ཆེ་ལ་བཞུགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་རྒྱ་གར་ལ་དེ་འདྲ་པོ་ཅིག་ད་བཞེངས་ཡོད་རེད། ཨ་ནི་ཕི་ནས་སྐུ་གི་ཚལ་པ་དང་དེ་འདྲའི་བྱིན་རྟེན་མང་པོ་དེ་ཇོ་བོ་རང་གི་ཆ་ཤས་དེ་ཆ་ཤས་མང་པོ་ཅིག་ཚུར་བསྣམས་ཡོད་རེད། དེ་ད་ལྟ་སྐུ་གི་གཟུངས་ལ་ཕུལ། འདི་བཞེངས་པའི་སྐབས་ལ་གྲྭ་པ་ཚོ་ལ་རྟགས་མཚན་མ་མང་པོ་བྱུང་བའི་ལོ་རྒྱུས་ཡོད་རེད། ད་ལྟ་ཧ་ཅང་གི་བྱིན་ཆགས་པོ་དང་ཡག་པོ་ཡོད་རེད། ད་དེ་གཙོ་བོ་དེ་རེད། ད་ད་ལྟ་ང་ཚོ་རྟེན་གྱི་གཙོ་བོ་དེ་ལ་ཐུབ་དབང་སྐུ་བཞེངས་ཡོད་རེད། ཡིན་ནའི་དེ་སྔོན་ལ་ཡིན་ན་གཙོ་བོ་དེ་ར་མོ་ཆེ་ཇོ་བོ་རང་རེད། རྒྱུད་གྲྭ་སྟོད་སྨད་གཉིས་ནི་རྗེ་བདག་ཉིད་ཆེན་པོའི་རྒྱུད་ཀྱི་དགོངས་པ་ལེན་སའི་ཁུངས་གཅིག་པ་ཡིན་པར་བརྟེན་ཁྱད་པར་ཆེན་པོ་མེད་ནའང་། བོད་ནང་དུ་རྒྱུད་གྲྭ་སྟོད་སྨད་གཉིས་ལ་ཞང་དགོན་མ་འདྲ་བ་སྟོང་ཕྲག་ལྷག་ཡོད་དེ། ཏིང་ངེ་འཛིན་སྒོམ་སྟངས་དང་ཕྱག་རྒྱ་སོགས་ཀྱི་ཐད་ནས་མ་འདྲ་བ་ཏོག་ཙམ་རེ་ཡོད་པ་མ་གཏོགས། ཆོ་ག་དང་འདོན་པ་སོགས་གཅིག་པ་ཡིན་པ་ལྟར་དོན་དག་ཡང་གཅིག་པ་ཆགས་ཀྱི་ཡོད་པ་རེད། རྒྱུད་གྲྭ་སྟོད་སྨད་ཀྱི་ཁྱད་པར་དམིགས་བསལ་གྱི་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ད་ཞིང་དགོན་སོ་སོའི་ནང་ལ་བོད་ལ་ཞིང་དགོན་ད་ཞིང་དགོན་སྟོང་ཕྲག་ལྷག་ཙམ་ཡོད་རེད་པ། ད་ཚང་མའི་ནང་ལོགས་ལ་དེ་ནས་ཅིག་གཏོར་རྒྱག་རྒྱག་ཡ་སོགས་རོ་དེ་འདྲས་དང་། དེ་ནས་ཅིག་བདག་འཇུག་བྱེད་ཡ་སོགས་རོ་དང་ད་དེ་འདྲས་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་དགོན་པ་སོ་སོའི་གི་ཆ་ཤས་དེ་ཨ་ནི་ཁ་ཤས་རྒྱུད་སྟོད་ཀྱི་ཆ་ཤས། ཁ་ཤས་རྒྱུད་སྨད་ཀྱི་ཆ་ཤས་ད་དེ་འདྲས་ཡོད་རེད། ད་དེ་རྒྱུད་གྲྭ་སྟོད་སྨད་ཀྱི་ཆ་ཤས་དེ་ཏོག་ཙམ་ཏོག་ཙམ་མ་མཐུན་པ་ཡོད་རེད། ཏོག་ཙམ་མ་མཐུན་པ་ཡོད། ད་དེ་མ་མཐུན་པ་ཡོད་ཡ་དེ་རྗེ་བདག་ཉིད་ཆེན་པོ་རང་གིས་ཨ་ནི་བོད་ཀྱི་སྔགས་རྩ་རྒྱུད་རྒྱུད་ཀྱི་དགོངས་པ་ལེན་ཡོང་དུས། ཨ་ནི་གཅིག་གིས་ཆ་ཚང་རྫོགས་ཀྱི་ཡོད་མ་རེད། བྱས་ཙང་གཅིག་དགོངས་པ་ལེན་ཡོང་དུས་ཏིང་ངེ་སྒོམ་སྟངས་དང་ཕྱག་རྒྱ་དང་ད་ག་རེ་ཡིན་ནའི་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད། ད་འདོན་པ་གཅིག་པ་རེད། ཆོ་ག་གཅིག་པ་རེད། དོན་དག་གཅིག་པ་རེད། སྒོམ་གཅིག་པ་རེད། ཡིན་ནའི་ཆོ་གའི་ཁྱད་པར་དེ། ཆོ་ག་དེ་གཅིག་ཕྱག་རྒྱ་གི་ཏོག་ཙམ་ཏོག་ཙམ་མ་འདྲ་བ་འདྲ་བོ། ཡང་འདོན་པའི་ཚིག་མཚམས་ཀྱི་ཁྱད་པར་མ་འདྲ་བ་མ་འདྲ་བ་འདྲ་བོ། ད་དེ་ཡོད་དགོས་ག་ཟེར་ན། ཡང་རྒྱུད་ཁ་ཤས་ཀྱི་ནང་ལ་དེའི་ཚིག་མཚམས་ཕྱེ་ཤོག་ཟེར་ཡ་རོ། རྒྱུད་ཁ་ཤས་ནང་ལ་དེའི་ཚིག་མཚམས་སོ། ད་གཉིས་ཀ་ཡོད་པ་ཡིན་ན་ཁོ་རྒྱུད་ཀྱི་འགལ་བ་འགྲོ་གི་ཡོད་མ་རེད། དེ་སོང་ཙང་ཚང་མ་རྗེ་རིན་པོ་ཆེ་རང་གི་རྒྱུད་རང་གི་དགོངས་པ་རེད། དཔེར་ན་ང་ཚོ་མདོ་ཕྱོགས་ནས་བྱས་པ་ཡིན་ན་རྗེ་རིན་པོ་ཆེ་ལ་ཨ་ནི་སྲས་ཀྱི་ཐུ་བོ་ད་སློབ་མ་མང་པོ་ཡོད་པའི་ནང་ནས་སྐད་གྲགས་ཆེ་བ་རེད་དེ་ཡབ་སྲས་གསུམ་ཟེར་བ་རེད་བ། མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་རེད་བ། ད་ཚད་མ་རྣམ་འགྲེལ་སྐབས་ལ་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཨ་ནི་ཞལ་འཛོམས་མཐུན་གྱི་ཡོད་མ་རེད། གཉིས་ཀ་རྗེ་རིན་པོ་ཆེའི་སློབ་མ་རེད། རྩ་བ་ཐུག་ས་རྣམ་འགྲེལ་རྩ་བ་ད་ག་རང་རེད། རེད་དེ། རྗེ་རིན་པོ་ཆེའི་དགོངས་གཞི་གི་ཡང་དེ་ཁོ་དགོངས་པ་ལེན་སྟངས་ཀྱི་ཁ་ཤས་གཞུང་དངོས་སུ་དགོངས་པ་ལེན་སྟངས། ཁ་ཤས་བརྒྱུད་ནས་དགོངས་པ་ལེན་སྟངས། ད་དེ་མི་མཐུན་པ་ཡོད་པ་དེ་ཨ་ནི་གཉིས་ཀ་ཁོ་བསྟན་པའི་རྒྱུན་ལ་གནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ཁོ་ན་ཉིད་ཞལ་འཛོམས་དེ་ཏོག་ཏོག་ཙམ་མ་མཐུན་པ་ཡོད་རེད། དེ་ནང་བཞིན་བྱས་ནས་ད་རྒྱུད་ཀྱི་དགོངས་པའི་ཆོ་ག་ཕྱག་ལེན་གྱི་ཉམས་བཞེས་དེ་གྱད་དེ་ཡིན་རྒྱུ་རྗེ་རིན་པོ་ཆེ་གི་བོད་ཀྱི་དགོངས་བཞེད་ཡིན་པ་གཅིག་ལ། ཨ་ནི་ཡང་བོད་ཀྱི་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་ཆ་ཤས་ཏོག་ཏོག་ཙམ་མ་འདྲ་བ་བྱས་ནས་ཡོད་རེད། ད་ང་ཚོ་རྒྱུད་པའི་གྲྭ་པ་ཚོ་ཡིན་ན་ད་བསྡུས་གྲྭ་འཛིན་གྲྭ་བཞི། དེ་ནས་ཕར་ཕྱིན་འཛིན་གྲྭ་བཞི། དབུ་མ་ལོ་གཉིས། འདུལ་བ་ལོ་གཅིག་དེ་ནས་སྔགས་ལོ་ལྔ་ལྟ་གི་ཡོད་རེད། ད་ལོ་17་སློབ་སྦྱོང་བྱས་ཚར་སོང་ན་ཨ་ནི་སྔགས་རམས་དགེ་བཤེས་སུ་བྱས་བྱས་ཡང་གདན་ས་ལ་མ་ཕེབས་ནས་དང་པོ་ནས་རྒྱུད་སྟོད་ལ་འཛུལ་སོང་ན་ཨ་ནི་སྔགས་རམས་དགེ་བཤེས་ཀྱི་ཕྱག་འཁྱེར་དེ་རག་གི་ཡོད་རེད། ད་དེ་ཕྱག་འཁྱེར་དེ་འཁྱེར་ནས་ཨ་ནི་བེད་སྤྱོད་རུ་དེ། ད་བོད་ལ་ཡིན་ན་ནི་ད་ཅིག་རྒྱུད་སྟོད་དགོན་པའི་ཁོངས་སོ་སོའི་ནང་ལ་དེ་ནི་དགེ་རྒན་བཏང་ཡག་ད་དེ་འདྲ་ཡོད་རེད་པ། ད་དེ་བ་ལ་ད་འདི་ལ་དྭགས་དང་ས་མཚམས་ཁག་ལ་ཁ་ཤས་ཁ་ཤས་དགེ་རྒན་བཏང་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ད་ཆོས་ཚོགས་ཁག་ལ་ཨ་ནི་བོད་སྔགས་རམས་དགེ་བཤེས་བཞག་སོང་ན་ཨ་ནི་བོད་ཀྱི་ཁོ་རང་ཚོ་ལ་བོད་ཀྱི་ཆོས་བཤད་ཡག་ད་དེ་འདྲའི་ལ་བཏང་གི་ཡོད་རེད། གདན་ས་གསུམ་ནས་ཡང་ཅིག་ གྲྭ་བ་དེ་ཚོ་གི་ད་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ནས་དགེ་བཤེས་ཐོན་ཡོང་དུས་ཙམ་པ་ལ་ཡང་འདི་ལ་ཡོང་ནས་ཅིག་ག་ཚོད་སྔགས་སྦྱང་གི་འདུག་རེད། དེ་ནས་ནི་ཅིག་སྔགས་རམས་དགེ་བཤེས་ཟེར་ནས་ཡང་ཅིག་མཚན་གནས་འདྲ་བོ་དེ་མ་འདྲ་བ་ཅིག་འདུག་རེད། དེ་ནས་ནི་ཡང་ཁོ་ཚོ་ཅིག་ཡིག་རྩིས་འདྲ་བོ་ཅིག་བཏང་ནས་ནི་ཅིག་རེད་རེད། ད་ལྟ་མཚན་གནས་ཅིག་རེད་དེ་ཕེབས་ཀྱི་ཡོད་རེད་པས། དེ་ཡང་ག་འདྲ་བྱེད་ཀྱི་ཡོད་རེད། ད་དེ་ཕེབས་མཁན་དགེ་བཤེས་གདན་ས་གསུམ་དགེ་བཤེས་དེ་ལ་དགེ་བཤེས་ཁག་གཉིས་ཡོད་རེད། གཅིག་དེ་ལྷ་རམས་དགེ་བཤེས་ཟེར་གྱི་རེད་བ། ལྷ་རམས་དགེ་བཤེས་ཟེར་དུས་གྲྭ་ཚང་སོ་སོའི་ནང་ལོགས་ལ་ཕལ་ཆེར་ལོ་13་14་ཅིག་གྲྭ་ཚང་སོ་སོའི་ནང་ལོགས་ལ་གཞུང་བཀའ་པོད་ལྔ་ཡོངས་རྫོགས་ལྟ་དགོས་ཀྱི་ཡོད་རེད། ད་དེ་ནས་དགེ་ལུགས་རྒྱུགས་སྤྲོད་ཟེར་ན་ང་ཚོ་མ་སོང་ན་ཀོ་ལེཇ་ཐོན་ནས་ཡུ་ནི་ཝར་སི་ཊི་འགྲོ་ཡ་ཚོད་དེ་རེད། ད་འདི་ལོ་6་ཨ་ནི་གདན་ས་གསུམ་དགེ་བཤེས་གང་ག་མཉམ་དུ་བཏང་དགོས་ཀྱི་ཡོད་རེད། ད་འདི་ཚར་སོང་ན་ཕལ་ཆེར་ལོ་19་20། སྔོན་མ་ཡིན་ན་ལོ་20་རྩ་གྲངས་རེད། བར་སྐབས་ཅིག་ནས་ད་འདི་ཁེམ་བྲིཇ་ཡུ་ནི་ཝར་སི་ཊི་དང་ད་ཨོག་སི་ཕོར་ཡུ་ནི་ཝར་སི་ཊི་དེ་ཚོའི་ནང་ལོགས་ལ་ལོ་20་ལ་སློབ་སྦྱོང་མི་འདུག་ད་ང་ཚོས་མང་པོ་བཀག་བཞག་འགྲིག་གི་མི་འདུག་བྱས་བྱས་འདི་བཀའ་མོལ་ཅིག་བྱུང་བ་རེད། འོ་དེ་ནས་བཟུང་ཏོག་ཙམ་ཐུང་བཏང་ཡོད་རེད། དེ་ཡིན་དུས་ཙང་ད་ད་ལྟ་ང་ཚོས་ལོ་20་རེད། མང་མཐའ་ལས་ད་ལོ་20་ཙམ་ཅིག་འདུག་ཆགས་པའི་སྲིད། དེ་ཚར་སོང་ན་ནི་རྒྱུད་གྲྭ་སྟོད་སྨད་ལ་ཕེབས་འགྲོ་བ་རེད། ད་རྒྱུད་གྲྭ་སྟོད་སྨད་ལ་ཕེབས་ཡ་དེ་དགོན་པ་སོ་སོའི་གི་སྔོན་མ་བོད་རང་ནས་ཕྱག་བཞེས་ཡོད་པ་དེ་རེད། ད་ཁམས་ཚན་གདན་ས་གྲྭ་ཚང་ནང་ལ་ཁམས་ཚན་མང་པོ་ཡོད་རེད། ཁམས་ཚན་དེ་ཚོའི་ནང་ལ་སོ་སོའི་ཞིང་དགོན་དེ་རྒྱུད་སྟོད་པའི་ཕྱག་བཞེས་ཡིན་ན་རྒྱུད་སྟོད་ལ་ཕེབས། རྒྱུད་སྨད་ཕྱག་བཞེས་ཡིན་ན་རྒྱུད་སྨད་ལ་ཕེབས། འོ་འདུག་སེ་ཕེབས་ཀྱི་ཡོད། ད་དེ་ཕེབས་ཚར། དེ་ཕེབས་ནས་ཨ་ནི་ད་དགེ་བཤེས་ལྷ་འདི་ལྷ་རམས་འགྲོ་སྟངས་དེ་རེད། ད་དགེ་བཤེས་ཡང་གཞན་དག་གདན་སའི་དགེ་བཤེས་ཡང་ལྷ་རམས་མ་ཡིན་པ་ཡང་དགེ་བཤེས་ཡོད་རེད། དགེ་བཤེས་དེ་ད་ལྟ་ཅིག་རྡོ་རམས་དགེ་བཤེས་ཟེར་ཡང་དགེ་བཤེས་ཁ་ཤས་ཅིག་ཡོད་རེད་མིང་། འོ་ད་དེ་ཚོའི་དེ་ཕེབས་ཆོག་གི་ཡོད་རེད། ད་དེ་ཕེབས་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་དེ་ལོ་གཅིག་ལ་ཨ་ནི་དེ་རྒྱུད་པ་གྲྭ་ཚང་གི་ཚོགས་ཆོས་ར་ཆ་ཚང་ཅིག་འགྲོ་དགོས་ཡོད་རེད། དཔེ་ཁྲིད་ཆ་ཚང་ཅིག་ད་གལ་ཆེ་ཤོས་དེ་ཨ་ནི་རྒྱུད་སྟོད་མཁན་པོའི་རྩ་ནས་རྒྱུད་གྲྭ་སྟོད་སྨད་གཉིས་ཀ་གཅིག་པ་རེད། རྒྱུད་སྨད་གི་ད་ག་རེད། རྒྱུད་སྟོད་ད་ག་རེད། མཁན་པོའི་རྩ་ནས་ཨ་ནི་འགྲེལ་པ་བཤད་གྲྭ་ཆ་ཚང་ཞུ་དགོས་ཀྱི་ཡོད་རེད། ཨ་ནི་སྦས་དོན་ཀུན་གསལ་ཆ་ཚང་ཞུ་དགོས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པ་གཞུང་ཁ་ཤས་ཅིག་ཡོད་རེད། དེ་ག་དེ་ལོ་གཅིག་གི་ནང་ལ་དེའི་གསུང་ཆོས་དེ་ཞུ་དགོས་ཀྱི་ཡོད་རེད། ད་དེའི་ཐོག་ལ་ཨ་ནི་དེ་ལ་ཡ་དཀྱིལ་འཁོར་གྱི་དེ་ནི་ཐིག་སྡོམ་བརྩོན་སྦྱང་ཡག་རེད། ཨ་ནི་ཆོ་ག་ཕྱག་ལེན་ད་རབ་གནས་རེད། གསང་འདུས་འཇིགས་གསུམ་གྱི་དེ་ནི་དབང་དང་ད་དེ་ཚོའི་སྐོར་དེ་ཨ་ནི་ཆོ་ག་ག་འདྲ་ཅིག་འདུག་ཕྱག་བཞེས་ག་འདྲ་ད་དེ་ཁོང་ཚོ་སློབ་གཉེར་ལོ་ཆ་ཚང་ལོ་འཁོར་མ་ལོ་གཅིག་གི་རིང་ལ་ཆ་ཚང་ཅིག་དེ་བྱེད་དགོས་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཁོང་ཚོ་དེ་བྲིས་རྒྱུགས་ཅིག་དང་རྩོད་རྒྱུགས། ད་རྩོད་རྒྱུགས་གཙོ་བོ་དེ་བྲིས་རྒྱུགས་ཅིག་ཡོད་རེད། བྲིས་རྒྱུགས་དེ་ལོ་གཅིག་གི་བྲིས་རྒྱུགས་དེ་ནི་དེ་ཨང་ཀི་འགྲིག་གི་རེད། ད་རྩོད་རྒྱུགས་དེ་དེ་ལ་ཡ་དགེ་བཤེས་ལོ་རེ་རེ་ལ་དགེ་བཤེས་དེ་ཚོ་ད་དེ་ལ་ཡ་སྔགས་དམ་བཅའ་ཅིག་བཞག་གི་ཡོད་རེད། སྔགས་དམ་བཅའ་ད་སྔས་མ་ཡིན་ན་གཉིས་རེད། དབྱར་ཁ་གཅིག་དང་དགུན་ཁ་གཅིག་ད་དེང་སང་དགེ་བཤེས་མང་པོ་སྔས་མ་དང་མ་འདྲ་བ་དགེ་བཤེས་མང་པོ་ཐོན་ཡོང་གི་ཡོད་པ་ཡིན་ཙང་དེ་སྔགས་དམ་བཅའ་བཞག་མཁན་མང་པོ་ཅིག་བཀག་བཞག་དུས་འགྲིག་གི་མེད་པ་ཡིན་དུས་ད་ང་ཚོ་སྔགས་དམ་བཅའ་བཞག་མཁན་ལོ་གཅིག་ལ་དགེ་བཤེས་གསུམ་བཏང་གི་ཡོད་རེད། ད་དགེ་བཤེས་གསུམ་པོ་དེ་གིས་ཨ་ནི་ཊཱི་ཀ་རྗེ་བཙུན་ད་ལྟ་དེ་རྒྱུད་སྨད་ལ་ཡིན་ན་རྗེ་བཙུན་ཤེས་རབ་སེང་གེ་དང་དེ་ལ་ཡིན་ན་རྗེ་བཙུན་ཀུན་དགའ་དོན་གྲུབ་ཀྱི་ཊཱི་ཀ་ཡོད་རེད། ད་དེ་གཞུང་དེ་ཨ་ནི་ཁོ་རང་ཚོ་གྲ་སྒྲིག་བྱས་ནས་ཟླ་བ་མང་པོ་ནས་གྲ་སྒྲིག་བྱས་ནས་གཞུང་སྐྱོར་དགོས་ཀྱི་རེད། ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་དེ་འདྲའི་ཅིག་གི་དཔེ་ཆ་སྐྱོར་དགོས་ཀྱི་རེད། ད་དེ་སྐྱོར་ནས་ནི་དེའི་དོན་དག་ལ་དེ་ནི་རྟགས་གསལ་བཏང་གི་རེད་དགེ་བཤེས་ཚོ་གིས། འོ་ད་དགེ་བཤེས་ཚོ་རྟགས་གསལ་རྩོད་རྒྱུགས་རྩིས་གཞི་དེ་འོ་དེ་རྟགས་གསལ་བཏང་ཡ་དེ་རེད། བྱས་ཙང་དགེ་བཤེས་གསུམ་ལ་ཐེངས་གསུམ། ད་རྩོད་རྒྱུགས་བཟོ་འདྲ་ཅིག་རེད། དེ་རྩོད་པ་བྱེད་དགོས་རེད། ད་འདི་ཚར་སོང་ན་ད་འདི་དགེ་བཤེས་ལྷ་རམས་ཡིན་ནའི་རེད། ལྷ་རམས་མ་ཡིན་པ་ཡིན་ནའི་རེད། ཚང་མ་ལ་གཅིག་པ་རེད། དེ་འདི་བྲིས་རྒྱུགས་འདི་ཚང་མས་བྱེད་དགོས་རེད། འདི་བྱས་ཚར་སོང་ན་གྲྭ་ཚང་གིས་མར་ལག་ཁྱེར་ཅིག་སྤྲད་ཀྱི་རེད། ད་ལོ་གསུམ་གསུམ་ནས་ཨ་ནི་ང་ཚོ་ལྷ་རམས་དགེ་བཤེས་ཚོ་ཡང་ཚུར་རུག་རུག་བཟོས། ཡང་དེ་དམིགས་བསལ་གྱི་རྩོད་རྒྱུགས་ཅིག་བྱས་བཅུག་གི་རེད། ད་འདི་ག་རེ་ཟེར་ན། གདན་ས་གསུམ་དགེ་བཤེས་མཁན་པོ་ཚོ་ཡིན་ན་གདན་ས་གསུམ་གྱི་མཁན་པོ་དེ་གནང་ཚར་སོང་ན་ཨ་ནི་རྫོགས་པ་རེད། ད་རྒྱུད་གྲྭ་སྟོད་སྨད་གཉིས་དེ་ཡང་ཐེག་པ་རབ་འཛེགས་བྱས་ནས་དེ་ནས་མར་ཤར་པ་ཆོས་རྗེ་བྱམས་པ་ཆོས་རྗེ་དགའ་ལྡན་ཁྲི་པ་འདུག་སེ་འགྲོ་དགོས་ཀྱི་ཡོད་དུས་ཙང་ནས་ད་དེ་ཡིག་ཚང་ནས་དེ་དམ་དོན་བྱེད་ཤོག་ཟེར་ཡ་བྱས་ང་ཚོ་མར་མཁན་པོ་ཚོ་ལ་ཕྱག་བྲིས་ཕེབས་ཡོད་རེད། ཕེབས་ཡོང་དུས་ཙང་ད་ང་ཚོའི་གི་ད་དམ་དོན་ཞེ་དྲག་བྱེད་ཐུབ་ཡ་ཟེར་ཡོད་མ་རེད། ད་བྱས་གཙོ་བོ་དེ་ད་ལོ་གསུམ་གསུམ་ནས་ང་ཚོ་སྔགས་ཀྱི་རྩོད་རྒྱུགས་ལེན་དགོས་རེད། ད་སྔགས་ཀྱི་རྩོད་རྒྱུགས་ལེན་ནས་དེ་ལ་ཡ་ཨང་ཀི་སྤྲད་ཀྱི་རེད། དེ་རེད། དེ་སྤྲད་ཚར་སོང་ན་ཨ་ནི་རྗེས་མ་ད་གི་ཊཱི་ཀ་དམ་བཅའ་བཞག་ཚར་སོང་ན་ཨ་ནི་འདི་དགེ་བཤེས་གང་ག་ཨ་ནི་བླ་མ་དབུ་མཛད་དང་དེ་འདྲའི་མཁན་པོ་བསྐོས་པའི་སྐབས་ལ་ཨ་ནི་དགེ་བཤེས་དེ་གྲྭ་ཚང་འདི་ནས་རེད་ཤག་ལོ་འདི་ལ་སྔགས་ཀྱི་དམ་བཅའ་བཞག་ཤག་ཨ་ནི་བྲིས་རྒྱུགས་ལ་ཨང་ཀི་དེ་འདྲས་འདུག་རྩོད་རྒྱུགས་ལ་ཨང་ཀི་དེ་འདྲས་འདུག་ཟེར་ནས་སྔགས་ཕྱོགས་དེ་གྱད་དེ་བྱས། ཨ་ནི་མདོ་ཕྱོགས་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད། དགེ་ལུགས་རྒྱུགས་སྤྲོད་ཀྱི་ཨང་ཀི་དེ་གྱད་དེ་མ་གི་དགེ་ལུགས་རྒྱུགས་སྤྲོད་ཀྱི་ཡིག་ཚང་ལ་ཡོད་རེད། འོ་དེ་བྱས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ཨ་ནི་ཨང་ཀི་དེ་གྱད་དེ་འདུག་ཟེར་བྱས་བྱས་ཨ་ནི་དེ་གྱད་དེ་ཁོ་རང་ལོ་རྒྱུས་དེ་མཉམ་དུ་ལ་ཨ་ནི་ཤར་བྱང་ཆོས་རྗེ་བྱས་ཁྲི་རིན་པོ་ཆེ་བྱས་ཨ་ནི་སྐུ་མདུན་བར་དུ་ཡར་འགྲོ་གི་ཡོད་རེད། ཨ་ནི་ཡིན་ནའི་ཨ་ནི་ཡེ་ཤེས་དབྱིངས་དཔྱད་ཀྱིས་མར་དམ་སྒྲུབ་གནང་བྱས་ཨ་ནི་གཏན་འཁེལ་འགྲོ་བ་རེད། ད་ལྟའི་ཆར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ཁྱབ་ཁོངས་སུ་ཁྱོན་དགེ་འདུན་པ་གྲངས་520་ལྷག་ཙམ་ཡོད་པ་དང་། དེའི་ཁོངས་སུ་བོད་རིགས་ཙམ་མ་ཟད། ཟངས་དཀར། མོན། ཁུ་ནུ་དང་སྤི་ཏི། དེ་བཞིན་བལ་ཡུལ་བཅས་ཀྱི་ཡུལ་མི་མང་དག་ཞིག་ཀྱང་ཡོད་པ་རེད། མ་ཟད་དགོན་པ་དེའི་ཆ་ཤས་ཀྱི་འོག་ཨ་རི་དང་ཐའེ་ཝན་བཅས་སུ་ཆོས་ཚོགས་གསུམ་དང་། བཞུགས་སྒར་རྡ་ས་དང་བསྟན་འཛིན་སྒང་། དེ་བཞིན་དི་མ་པུར་བཅས་སུ་ཞབས་བརྟན་ཁང་མི་ཉུང་བ་ཞིག་ཡོད་པའི་ཐོག་ཕྱི་རྒྱལ་ཁག་ཏུ་གནས་བཞུགས་རྒྱུད་སེར་ཐུན་མོང་གི་རོགས་རམ་གྱི་འོག་དགོན་པའི་ངོས་ནས་ནང་གི་བསླབ་པ་སློབ་གཉེར་ཙམ་མ་ཟད། སྤྱི་ཚོགས་ལ་སྨན་པའི་ལས་དོན་རྒྱ་མི་ཆུང་བ་ཞིག་བསྒྲུབས་དང་སྒྲུབ་མུས་རེད། ད་ལྟའི་ཆ་ལ་ད་ཉུང་དུ་འགྲོ་གི་ཡོད་རེད། ད་བོད་ནས་ཡོང་མཁན་དེ་དཀོན་པོ་ཡིན་དུས་ཙང་ནས་ཞེ་དྲག་ཉུང་དུ་ཕྱིན་ཡོད་རེད། ད་ཡིན་ནའི་ད་ལྟ་ཏོག་ཏོག་ཙམ་ཡོང་བསྡད་ཀྱི་འདུག་ལགས་རེད། ཏོག་ཏོག་ཙམ་ཡོང་ན་ནི་རྒན་པ་ཚོ་ཡར་མར་ཕེབས་དུས་ཅིག་ཁུར་འགྲོ་ཅིག་བྱས། དེ་འདི་བ་སོ་སོའི་འབྲེལ་ཡོད་རུ་ཅིག་རེ་གཉིས། ད་དགེ་རྒན་ཚོ་དགེ་ཕྲུག་གཅིག་ཉར་བ་དང་གཉིས་གསུམ་ཉར་བ་ཁྱད་པར་ཞེ་དྲག་ཡོང་བ། ད་གཅིག་ཉར་ན་ཉར་དགོས་འདུག་དཀའ་ལས་རྒྱག་དགོས་འདུག་ཟེར་ན་གཉིས་ཙམ་ཉར་མཁན་གསུམ་ཙམ་ཉར་མཁན་ཡང་གྲྭ་པ་སོ་སོ་གི་ཐབས་ཤེས་བཏང་བྱས་ད་ད་ལྟ་ཨོ་ཙི་ཡོད་ལགས་རེད། དེ་འདྲ་རུ་ཆགས་ཡོད།